སྐུ་ཁམས་བཟང་། བོད་རྒྱལ་ལོ་2146་བོད་ཟླ་དང་པོའི་ཕྱི་མའི་ཚེས་པ་5་ཕྱི་ལོ་2019་ཟླ་བ་3་པའི་ཚེས་11་གཟའ་ཟླ་བའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཁ་སང་གསུམ་བཅུའི་དུས་དྲན་ཐེངས་60་པར་བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་གྲོང་ཁྱེར་ཆེ་ཁག་སྟེ་ནིའུ་ཡོག་དང་སྦྲ་སེལ་སི། ཕ་རི་སི། ཐའེ་ཝན། ཊོ་ཀིའོ། ཊོ་རོན་ཊོ། ལྡི་ལི་གསར་པ་གཙོས་པའི་བོད་མི་གནས་སྡོད་ས་གནས་མང་པོར་དུས་དྲན་སྲུང་བརྩི་ཞུས་འདུག་རྩ་བའི་ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་10་ཉིན་སྐབས་དེའི་གནས་སྟངས་འོག་གལ་ཆེ་ཤོས་༸གོང་ས་མཆོག་གི་སྐུ་ཕྱྭ་སྲུང་སྐྱོབ་ཆེད། བོད་ཀྱི་རྒྱལ་ས་ལྷ་སའི་ནོར་བུ་གླིང་ཁའི་ཕོ་བྲང་གི་ལྕགས་རིའི་མཐའ་འཁོར་དུ་མི་མང་བསྡད་དེ་ངོ་རྒོལ་དེ་བྱུང་ཡོད། ཕྱི་ལོ་1950་ང་གྲངས་ཀྱི་ནང་བོད་ཀྱི་མདོ་སྟོད་སྨད་ཀྱི་ས་གནས་སུ་དམངས་གཙོ་བཅོས་བསྒྱུར་བཏང་སྟེ་ཡུལ་མིར་དམ་དྲག་དང་དྲག་གནོན་ཇེ་ཆེར་བཏང་བར་བརྟེན་ངོ་རྒོལ་གྱེན་ལངས་བྱུང་ཡོད་པར་བརྟེན་བོད་ཁྱོན་ཡོངས་ཀྱི་གནས་སྟངས་ལྷིང་འཇགས་མེད་པར་གྱུར་ཡོད། ཡར་ལངས་བྱུང་ནས་བདུན་ཕྲག་གཅིག་གི་རྗེས་སུ་༸གོང་ས་མཆོག་སྐུ་འཁོར་དང་བཅས་པ་རྒྱ་གར་དུ་བྲོས་བྱོལ་ཕེབས་པ་དང་ལྷ་སར་ངོ་རྒོལ་ཟིང་འཁྲུག་བྱུང་ཡོད་པ་རེད། འདི་ལོ་རྒྱ་གར་རྡ་རམ་ས་ལར་གསུམ་བཅུའི་དུས་དྲན་གྱི་སྐུ་མགྲོན་དུ་ཨ་ཧྥེ་རི་ཁའི་ལྷོ་ཕྱོགས་རྒྱལ་ཁབ་བོ་ཚ་ཝ་ནའི་སྲིད་འཛིན་ཟུར་པ་ཨ་ཡན་ཁ་མ་གཙོས་པའི་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་རྒྱལ་ཁབ་10་ཙམ་གྱི་གྲོས་ཚོགས་འཐུས་མི་13་རྡ་རམ་ས་ལའི་གསུམ་བཅུའི་དུས་དྲན་གྱི་མཛད་སྒོར་ཆེད་ཕེབས་གནང་འདུག། བཀའ་ཤག་today officially declares 2019 as the year of commitment. སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ནང་། འཛིན་སྐྱོང་བཀའ་ཤག་གིས་2019་ལོ་དེ་དམ་བཅའ་སྲུང་རྒྱུའི་ལོར་སྲུང་བརྩི་ཞུ་རྒྱུ་ཡིན་འདུག། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་སྤྱི་འཐུས་ལྷན་ཁང་གི་གསུང་འཕྲིན་ནང་། དེ་ནས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྒན་རབས་རྣམ་པས་ལྷག་བསམ་ཟོལ་མེད་ཀྱིས་སྐུ་ལས་བསྐྱོན་པའི་འབྲས་བཟང་ལ་སོང་། དེ་རིང་གི་གོ་སྐབས་འདི་བརྒྱུད་བཀའ་དྲིན་བླ་མེད་དུ་ཆེ་ཞེས་གསོལ་འདེབས་ཞུ་རྒྱུ་ཡིན། ལོ་ངོ་60འི་རིང་བོད་མི་ཚོས་བཙན་གནོན་ལ་འགོག་རྒོལ་བྱས་པར་སྤོབས་པ་སྐྱེས་ཡོད་པ་རེད་ཅེས་གསུངས་འདུག། བོ་ཚ་ཝ་ནའི་སྲིད་འཛིན་ཟུར་པ་ཁ་མ་མཆོག་རྡ་རམ་ས་ལར་གསུམ་བཅུའི་དུས་དྲན་གྱི་སྐུ་མགྲོན་དུ་ཕེབས་རྒྱུར་འགོག་རྐྱེན་འཕྲད་འདུག་པས་རྒྱ་ནག་གཞུང་ཚབ་ཁང་གིས་གནོན་ཤུགས་སྤྲད་ཡོད། གསུམ་བཅུའི་དུས་དྲན་གྱི་མཛད་སྒོར་ཕེབས་པའི་རྗེས་སུ་ཁོང་གིས་དུས་དྲན་དུ་བོད་ཀྱི་རྒྱལ་དར་གྱི་རི་མོ་གདོང་ལ་བྲིས་པ་ཚོ་དང་མཉམ་དུ་པར་ལེན་པ་དེ་རྒྱ་ནག་གཞུང་ཚབ་ཁང་དུ་བསྟན་རྒྱུ་ཡིན་ཅེས་གསུངས་འདུག། གསུམ་བཅུའི་དུས་དྲན་དང་བསྟུན་མཇལ་འཕྲད་གལ་ཆེན་ཁག་ཅིག་བྱུང་འདུག་པས། སྲིད་འཛིན་ཟུར་པ་ཁ་མ་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཤིང་། མཇལ་ཁའི་སྐབས་སྲིད་འཛིན་ཟུར་པས་བོ་ཚ་ཝ་ནའི་ཡུལ་མི་མང་པོས་མངགས་པ་ལྟར་༸གོང་ས་ཏཱ་ལའི་བླ་མ་མཆོག་ལ་འཚམས་འདྲི་ཞུས་པ་དང་། གང་ཉིད་ཀྱི་བཀའ་སློབ་ལ་བརྟེན་བོ་ཚ་ཝ་ནའི་ཡུལ་མི་མང་པོར་སེམས་འགུལ་ཐེབས་ཀྱི་ཡོད་པར་བརྟེན། མགྲོན་འབོད་གནང་བ་ལྟར་རྡ་རམ་ས་ལར་བཅར་བ་ཡིན་ཅེས་གསུངས་འདུག། གསུམ་བཅུའི་དུས་དྲན་མཛད་སྒོ་གྲུབ་པའི་རྗེས་སུ་རྒྱལ་བའི་ཕོ་བྲང་དུ་སྲིད་འཛིན་ཟུར་པ་མཆོག་དང་༸གོང་ས་མཆོག་ལྷན་དུ་ཉིན་གུང་གསོལ་ཚིགས་བཞེས་འདུག། དེ་བཞིན་གསུམ་བཅུའི་དུས་དྲན་གྱི་མཛད་སྒོར་རྒྱ་རིགས་དམངས་གཙོ་ལས་འགུལ་བ་ཐའེ་ཝན་དང་ཨ་རི་སོགས་ནས་ཕེབས་མཁན་ཚོར་ཡང་༸གོང་ས་མཆོག་དང་མཇལ་མོལ་བྱུང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60འི་རིང་རྒྱ་གར་དུ་བཙན་བྱོལ་བཞུགས་པའི་སྐུ་ཚེ་དེ་དོན་དང་ལྡན་པ་བྱུང་ཞེས་གསུངས་འདུག། རྒྱ་ནག་སྐམ་སའི་སྲིད་དབང་ལམ་ལུགས་དང་བསྡུར་ན་རྡ་རམ་ས་ལ་ནི་དམངས་གཙོའི་སྒྲིག་འཛུགས་ཤིག་ཆགས་ཡོད་ཅེས་བཀའ་གནང་ཞིང་། དབུ་མའི་ཐབས་ལམ་བརྒྱུད་རང་སྐྱོང་རྩོད་རྒྱུ་དང་རང་བཙན་རྩོད་རྒྱུ་གཉིས་ཀྱི་གྲོས་མཐུན་དོན་ཚན་17་ལྟར་ན་དེའི་ཁྱབ་ཚད་ཀྱི་ཁྱད་པར་སྐོར་གསུངས་འདུག། ད་ལོ་རྒྱུས་དེ་ཕལ་ཆེར་ད་འབྲེལ་བ་ཡོང་གི་ཡོད་རེད། གྲོས་མཐུན་དོན་ཚན་17་བཞག་པའི་ཁ་ཐུག་དེ་འབྲེལ་བ་ཡོང་གི་ཡོད་རེད། དེ་ཡིན་དུས་ཨ་ནི། དེ་རིང་ཁ་སང་ཡིན་ན་བོད་རང་སྐྱོང་ལྗོངས་ཟེར་དེ་གཅིག་པོ་བཟོ་འདྲ་ཆགས་ཀྱི་ཡོད་རེད། ད་ང་ཚོས་དེ་རྒྱ་ནག་རྩ་ཁྲིམས་ནང་ལ་ཡོད་བསྡད་པའི་བོད་རིགས་ཚང་མ་ལོག་ལ་གཅིག་གྱུར་གྱི་ད་ཐོབ་ཐང་ཞིག་དགོས་ཀྱི་འདུག་ཟེར་ལབ་དུས་ཙ་ནས་ད་གང་ལྟར་མདོ་སྟོད་སྨད་ཀྱི་ས་ཁུལ་གང་ལྟར་མང་པོ་ཅིག་ལ་ཡ་ཨ་ནི་རྩ་ཁྲིམས་ནང་ལོགས་ལ་ཡ་བོད་རིགས་ཨ་ནི་རང་སྐྱོང་ལྗོངས་རང་སྐྱོང་ཁུལ་རང་སྐྱོང་ཤན་བྱས་ནས་འདུག་བྱས་ནས་གང་ལྟར་བོད་རིགས་ས་ཁུལ་ཡིན་པ་དང་དེ་ལ་ཡ་རང་སྐྱོང་ཨ་ནི་རིམ་པ་མང་པོ་ཅིག་གིས་འདུག་མིང་བཏགས་ནས་ངོས་འཛིན་བྱས་ཡོད་རེད། ད་དེ་གི་དེ་ཚང་མ་ལོག་ལ་ཡ་ང་ཚོ་ཅིག་ཐོབ་ཐང་གཅིག་གྱུར་ཅིག་བྱུང་བ་ཡིན་ན་བོད་མི་ས་ཡ་6་ལ་ཁྱབ་ཡོང་གི་འདུག། དེ་སྔའི་ལོ་རྒྱུས་དང་འབྲེལ་ནས་ཕྱིན་པ་གྲོས་མཐུན་དོན་ཚན་17་བཞག་མཁན་གྱི་བོད་ས་གནས་སྲིད་གཞུང་ཟེར་དེ་སྒང་ལ་ཕྱིན་པ་ཡིན་ན་བོད་མི་ག་ཚོད་རེད་གོ། ས་ཡ་2་ཙམ་རེད་པས། ས་ཡ་2་ཙམ་རེད། གསུམ་པའི་10་ཉིན་གྲོང་ཁྱེར་ཊོ་རོན་ཊོ་དང་ཝ་ཤིང་ཊོན་ཌི་སི། སན་ཧྥ་རན་སིས་ཀོ། སྦྲ་སེལ་སི། ཕ་རི་སི། ལོན་ཌོན། ཐའེ་ཝན། ཊོ་ཀིའོ་དང་བོད་མི་གནས་སྡོད་རྒྱ་གར་ལྷོ་བྱང་གི་གཞིས་ཆགས་ནང་དུ་དུས་དྲན་སྲུང་བརྩི་ཞུས་པའི་བརྙན་པར་ལམ་ནས་མཐོང་རྒྱུ་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།